ཚོ་ད་ལྡི་ལི་ནས་བི་ཀ་ནེར་ལ་ཐོན་བསྡད་རོ། སི་ཊེ་ཤན་ད་ནང་སི་ཊེ་ཤན་ག་རེ་འབོ། ས་རའི་རོ་ཧི་ལ། ས་རའི་རོ་ཧི་ལ་རེད་ཟེར་རོ། དགོང་དག་ཆུ་ཚོད་11་དང་ཕྱེད་ཀ་འགྲོ་འདུག་དེ་ནས་ང་ཚོ་ཏིས་སྔ་སེ་ཐོན་པ་ཡང་ལམ་ཁ་ལ་ཊ་ཕིག་འདྲ་བོ་ཆགས་པ་ཡིན་ན་ད་ལྟ་ཆུ་ཚོད་9་པ་ཡོལ་ཟེར་ཤག་རོ། དགོང་དག་ཏིས་ཡ་རླུང་བུ་གྲང་སིང་རེད་འདུག་ད་ལྡི་ལི་ལ་སླེབས་ཡོད་འདྲ་བོ་མི་འདུག་ད་ཝའི། འདུག་ཨ་གནམ་གཤིས་དེ། གནམ་གཤིས་ཡག་པོ་འདུག་དངོས་གནས་བསིལ་པོ་འདུག་ད་ད་ལྟ། དེང་སང་དུས་ཚོད་འདི་ལ་ད་ཧི་མ་ཅལ་ནས་སླེབས་མཁན་ཡིན་ན་ད་དེ་ལྷོད་ལྷོད་འདུག་རོ། གཞན་པ་ཧི་མ་ཅལ་དེ་ཚོ་སྤྱིར་བཏང་གི་གནམ་གྲང་མོ་ཡོད་དུས་དེ་སླེབས་དུས་དེ་ཚ་བ་ཚ་བོ་འདྲ་བོ་ཚོར་སྣང་ཡོད་ཨ། ད་ད་ལན་ང་ཚོ་ཧི་མ་ཅལ་ནས་མར་སླེབས་ཡོད་ན་བི་དེ་བྱས་དེ་ལ་གནམ་གཤིས་སྐྱིད་པའི་སྒང་ལ་རེད་ཤག་ཨོ་ཁེ། ད་ང་ཚོ་ད་སི་ཊེ་ཤན་ལ་སླེབས་སོང་ར། ད་ང་ཚོ་ཊེན་པི་ལེཊ་ཕོམ་ག་པར་རེད་འདུག་འདི་འཚོལ་བསྡད་ཡོད། ད་འོ་ད་ག་པར་རེད་འདུག་འདི་སི་ཊེ་ཤན་འདི་མིང་ལ་ས་རའི་རོ་ཧི་ལ་སི་ཊེ་ཤན་རེད། ས་རའི་རོ་ཧི་ལ། ཨོ་ཁེ། ད་ང་ཚོ་དེ་ཊེན་རག་སོང་ར། ཊེན་ཏག་ཏག་ཁོ་ར་ང་ཚོ་དེ་སླེབས་ར། ཊེན་ཏག་ཏག་སླེབས་ཤག་ར། ང་གཉིས་གཉིས་ཀྱི་སིཊ་དཔེ་ཡག་པོ་འདུག་སིཊ་གཉིས་ཀའི་བར་ལ་རེད་ཤག་གཅིག་41། གཅིག་44། ད་དཀོན་མཆོག་གསུམ་ག་རེ་གི་དཀོན་མཆོག་གསུམ་རེད། གཙང་མ་བཟོ་གི་ཡོད་ས་མ་རེད་ད་ཁོང་ཚོ། ད་འདི་རེད། ད་ང་ཚོ་གི་རྒྱ་གར་གི་ལོ་ཀལ་ཊེན་སོབ་སོ་རེད་ལེ། འདི་བི་ཀ་ནེར་ཇོདྷ་པུར་ལ་ངེས་འགྲོ་ལེགས་འདུག་ད་གི། བི་ཀ་ནེར་ཇོདྷ་པུར་ལ་ན་སྐོར་ར་རྒྱག་མཁན་ཞིག་ཡོད་རེད་ད་ཡ། འདི་ཆུ་ཚོད་11་དང་ཕྱེད་ཀ་ཡིན་པ་ལ་ང་ལ་ཡོད། ཡིན་ལེ། འདི་རང་ འདི་རེད་ལ། འདི་རང་ད་འདི་གོ། ཊེན་ནམ་བར་འདི་ག་རང་རེད་དོ་ཡ། ཊེན་ནམ་བར་ད་ག་རང་རེད་ཤག་འདི་གོ་རེད་ད། རེད་རེད། ཨོ། ཡ་ད་ག་པར་འགྲོ་སླེབས་ན་སླེབས་ཁོ། སླེབས་ད་བི་ཀ་ནེར་སླེབས་འགྲིག་གོ་རེད་ད། འགྲོ་ར་མོ་བི་ཀ་ནེར་སླེབས་ན་སླེབས་མ་སླེབས་ན་མ་སླེབས་ག་པར་སྐྱེལ་ན་སྐྱེལ་ད། རོ། རོ། སྐྱེ་དམན་སྤུ་གུ་ཁྲིད་ནི་མེད། རེད་ལྷང་ལྷང་རེད། ང་གཉིས་ལ་ཞེ་པོ་ཅིག་རྒྱན་ཆ་དང་དངུལ་མང་པོ་ཞེ་པོ་ཁྱེར་ཡོང་ཡ་ནི་མེད། ག་པར་སླེབས་ན་སླེབས་རོ། རེད། ད་ཡ་རེད་ད། ད་ཡ་རེད་ནི། རྒྱ་གར་སྐད་མ་ཤེས་ནི་མི་འདུག་རེད། རྒྱ་གར་སྐད་མ་ཤེས། སྔོན་མ་བོད་59་གི་སླེབས་རྒྱུ་དེ་ཚོ་ག་ལས་ག་ཚོད་བྱུང་ཡོད་རེད། རེད། དེ་ནང་བཞིན་ང་གཉིས་ཆགས་མ་རེད། རེད། རྒྱ་གར་སྐད་ཤེས་ཀྱི་ཡོད་རེད། སང་ཉིན་ག་པར་འགྲོ་ཡ་ཡིན། ང་གཉིས་ལམ་ཁ་ནོར་ཤག་དེ་སླེབས་ཡིན་ལབ་ཡ་རེད། རེད། སང་ཉིན་ས་ཆ་གསར་པ་ཅིག་སླེབས་ན་དེ་ཡག་ཐག་ཆོད་ཁྱམས་དགོང་དག་རོམ་ཅིག་ལ། རེད། སང་ཉིན་ཡང་བི་ཀ་ནེར་ཊི་ཀཊ་གཏོང་ཡ་རེད། རེད། མ་རེད། དེ་རེད་ཤག་ཊེན་ད་ད་ག་རང་རེད་ཤག་ཨ་ནི་ང་ཚོ་བསྡད་ས་དེ་དེ་རེད། སོབ་སོབ་ཅིག་བསྡད་ས་དེ། ཧོ། ད་ང་ལོ་མང་པོ་བྱས་ནས་རྒྱུན་རིང་པོ་ཅིག་ལ་ཊེན་འགྲོ་གི་ཡོད་ད། ནི་ཊེན་ཕྱི་ལོགས་ལ་འདི་འགྲོ་སི་འདུག་ཨོ་ཁེ། ད་ང་ཚོ་ཊེན་འགྲོ་ཡ་འགོ་ཚུགས་སོང་། འོ་གྲང་མོ་འདུག་ད་གི། अरे भाई साहब, बातचीत करने थोड़ी आए हैं हम। ད་ང་ཚོ་འདུག་བྱས་ནས་ཉལ་རོ། ད་ཆུ་ཚོད་12་པའི་ཐོག་ཡོད་ཚར་ཤག་རོ། ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་7་པ་ལ་སླེབས་ས་རེད་ང་ཚོ། ང་དེ་ཉལ་ས་རེད། ཨ་ནི་བའོ་འདུག་ཁོ་ར་དེ་སོབ་སོབ་ཞིག་ད་ཉལ་ས་ཡག་པོ་རག་སོང་། རོ། ཨོ། སོབ་སོབ་ཞིག་འགྲོ་རེད། ད་སང་ཉིན་ ནང་ན་ཅི་མི་འདུག་ད་ཉལ་ས། ཉལ་ས་ནང་ན་ཅི་ཕ་ཆུ་ཚོད་7་པ་སླེབས་རོ་ཞོགས་ཀའི། ཞོགས་ཀའི་7་དང་ཕྱེད་ཀ་སླེབས་ཀྱི་ད། ཕྱེད་ཀ་ལ་ལས། ད་ལོ་བཞི་ལྔ་འགྲོ་སོང་ར། ཊེན་འདི་བུར་འགྲོ་འགྲོ་ནས་ཊེན་ནམ་བར་ཅིག་དང་ཨག་ཏོ་ཡོད་ད། 2457་དེ་བི་ཀ་ནེར་མར་འགྲོ་མཁན་རེད། 2458་དེ་བི་ཀ་ནེར་ནས་ཡར་ཡོང་གི་རེད། ཡར་ཡོང་མཁན་གྱི་ཊའི་མིང་དེ་ཆུ་ཚོད་10་དང་སྐར་མ་15་ལ་ཡོང་གི་རེད། མར་འགྲོ་མཁན་མར་འགྲོ་མཁན་དེ་11་དང་སྐར་མ་35་ཏག་ཏག་འགྲོ་གི་རེད། ད་དེ་ཊའི་མིང་དེ་ཚོ་དཔེ་ཡག་པོ་རེད་ཤག་ཁ་ལག་ཟ་ལྷོད་ལྷོད་བྱས་ནས་ཐོན་ཡས་འདུག་བ། གཞན་པ་ཅ་ལག་ཉོ་ག་འགྲོ་མཁན་དེ་ཚོ་ཚོང་པ་དེ་ཚོ་དེ་བྲེལ་བ་འཚུབ་འཚུབ་འདྲ་བོ་བྱས་ན་ཁ་ལག་ཟ་ཡས་རག་མི་འདུག་བ་དུས་ཚོད། དེ་བྱས་ནས་ཊའི་མིང་དཔེ་ཡག་པོ་རེད་ཤག་ཊེན་གྱི་ཊའི་མིང་དེ། རེད་བ། སང་ཉིན་ཞོགས་ཀས་འདུག་བ། ད་སང་ཉིན་ཞོགས་ཀས་སླེབས་བསྡད་རེད། བྱེ་ཐང་དེ་ལ། རྔ་མོང་ནང་བཞིན་རྒྱུག་གི་རེད་ཡ། ཨོ་ཁེ་ལགས་སོ། ཚང་མ་ལ་གུཌ་ནའིཊ། ད་ཉལ་ཤོག་རོ། ད་དེ་ཕྱིན་ནས་སྒེའུ་ཁུང་དེ་རྒྱག་ཡ་རེད་ཤག་གཞན་པ་དེ་ནི་མར་རླུང་བུ་སླེབས་འདུག་ད་ང་ཚོ་ད་ལྟ་ཅིག་སི་ཊེ་ཤན་ཅིག་ལ་སླེབས། ཨོ་ཁེ། Bikaner. ཨོ་ཁེ། ད་ང་ཚོ་དེ་བི་ཀ་ནེར་ལ་ཆུ་ཚོད་7་དང་ཕྱེད་ཀ་ལ་ཏག་ཏག་སླེབས་སོང་། ད་ཁ་ཐུག་གོ་ར་ཕར་རུམ་འགྲོ་ཤག་རོ། རུམ་ལ་འགྲོ། ཕྲེ་ཤི་ཨབ་བྱེད། ཨ་ནི་དེ་ལ་ལས་ཀ་འགོ་བཙུགས་ཡ་རེད། ད་ཁ་ཐུག་དུས་ཚོད་འཕྲོ་བརླག་མ་བཏང་ནས། ཉི་མ་ཕལ་ཆེར་ཉི་མ་གསུམ་བཞི་དེ་ལ་འགོར་ཐོག་རེད། ཨ་ནི་ངས་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་ཡོད་རོ། ཨ་ནི་ཁ་ཐུག་ད་ལྟ་ཕར་རུམ་ལ་ཐུག་ཧ་མ་ཀ་ལུག་ར་སི། ཨོ་གྲང་མོ་ཆགས་ཚར་འདུག་ད་བི་ཀ་ནེར་ལ། དེ་ངའི་རོགས་པ་འགྲོ་དེ། ཨོ་ཁེ། ད་ང་ཚོ་དེ་བི་ཀ་ནེར་གྱི་རུམ་ལ་འདུག་བྱས་ནས་བདེ་པོ་ཚང་པོ་བྱས་ནས་འབྱོར་སོང་རེད་བ། ཨ་ནི་ད་ད་ལྟ་ཏིས་ཅིག་ངལ་གསོ་བརྒྱབ། གདོང་པ་བཀྲུས། གཟུགས་པོ་བཀྲུས། ཨ་ནི་ལས་ཀ་འདུག་བྱས་ནས་འགོ་བཙུགས་ཡོད་ར། རུམ་བསྡད་ས་དེ་སྔས་མ་རྣམ་པ་ཚོ་དྲན་པ་གསོ་གི་ཡོད་ན། ང་དེ་སྔོན་ནས་བི་ཀ་ནེར་ལ་ད་ལྟ་ས་ཆ་འཚོལ་ག་སླེབས་དུས་རུམ་ཅིག་རེད་བ། འདི་ད་ག་རང་རེད། ཨ་ནི་རུམ་ཡག་པོ་རེད། ད་མི་གཅིག་ལ་ཡོད། མཚན་གཅིག་བསྡད་འགྲོ་རེད། ཉལ་ཁྲི་འདུག་ཨེ་སི་ཡོད་རེད། ཡིན་ནའི་ཨེ་སི་ཞེ་དྲག་བེད་སྤྱོད་ཡོད་མ་རེད་ལབ་སོང་གི། ཨ་ནི་ཊི་ཝི་ཡོད་རེད། ཨ་ནི་མཚན་གཅིག་ལ་ཁོང་ཚོ་གི་སྒོར་མོ་800་འདྲ་བོ་ལབ་ཡོད་འདུག་ར། ཡིན་ནའི་ད་དུང་ཁོ་ཚོ་ཏིས་ཆག་གི་ག་ཅི་ལ་ང་ཚོ་སྔས་མ་ནས་ངོ་ཤེས་འདུག་རེད་ར། རྗེས་ཀྱི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ལས་ཀ་དངོས་གནས་འདི་ད་འགོ་བཙུགས་ཡོད་རེད་ད། ལགས་སོ། ཨ་ནི་ཚང་མ་ལྕགས་པོ་ཞུ་རོགས་བྱེད། ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལས་ཀ་འདི་འགོ་བཙུགས་ཡ་བྱེད། ང་ཚོ་གི་ཅ་ལག་ད་ཀའུན་ཊར་དང་འདི་ཚོ་ཚང་མ་ཡོད། ད་ས་ཆ་གཞན་པ་ཅིག་ལ་སྤོས་རོགས། འདི་ཀའུན་ཊར་གཅིག་གཉིས་གསུམ་ཡོད་རེད། ཨ་ནི་འདི་པའིབ་རེད། ये पाइप सब है ना, एक, दो, तीन, चार पाइप। और हाँ, ये मेरा है। འདི་ཤིང་གི་ཉག་ཅིག་དེ་མིང་བྲིས་དང་ང་ཚོ་ཚང་མ་མིང་བྲིས་ཡོད་ད། ཨ་ནི་འདི་སྒམ་འདི་ཡིན་བསམས། और ये मेरा है, जावल भाई। बढ़िया। ད་འདུག་སེ་ང་ཚོ་སྟབས་ཡག་ཅིག་ལ་ནམ་རྒྱུན་ཅ་ལག་ཚང་མ་ལ་དེ་མིང་བྲིས་ཏེ། མིང་བྲིས་འདུག་ཨ། དེ་ངས་ག་ཅིག་མིང་བྲིས་འདུག་ཨ། མིང་མ་བྲིས་ན་ཡང་ཅ་ལག་འཁྲུག་ཡ་ཅན་སི་ཕར་སུ་ཡོད། ད་ལྟ་ཞེ་དྲག་འཁྲུག་ཡས་ཀྱི་ཉེན་ཁ་མི་འདུག་ཀའུན་ཊར་གཅིག་འདིར་དེ། དུ་བ་ལགས་སོ། ཨ་ནི་ངས་རྣམ་པ་ཚོ་སྟོན་གྱི་སྟོན་གྱི་ཆུ་རོ། ཨོ་ཁེ། ད་ང་ཚོ་དེ་ཅ་ལག་ཚང་མ་དེ་ཕབ་བཞག་ཡོད་རོ། འདི་ཁང་པ་ཞིག་འདུག་ངའི་རྒྱབ་ལ་ཁང་པ་ཞིག་འདུག་འོ་འདི་ག་ལ་བཞག་ཡ་བྱེད། ཨ་ནི་དགོང་དག་ཟིན་མ་ཨ་ནི་ཅ་ལག་ཕར་ཚུར་ལྟ་ཡ་ཡིན། ད་ག་རེ་ཕན་ཐོགས་པ་དང་ཕན་མ་ཐོགས་པ་ཅ་ལག་ཅིག་ཡོད་རོ། ཅ་ལག་རིགས་གཅིག་ཡན་འདྲ་ཡོད་རེད། ད་རྒྱུན་རིང་པོ་བཞག་པ་ན་ཡང་འཕྲོ་བརླག་འགྲོ་ཡ་འདི་ཚོ་ད་ལྟ་ཡ་ཡིན་རོ། ག་རེ་བྱེད་དགོས་འདུག་ད་ལྟ་གནས་སྐབས་རིང་ལ་ཅ་ལག་ཆ་ཚང་ཅིག་དེ་དབོར་ཚར་ཡིན། ལགས་སོ། ཨ་ནི་ད་ད་ལྟ་བི་ཀ་ནེར་ལ་གནམ་གཤིས་ཨོ་ཏག་ཏག་འདྲ་བོ་ཅིག་རེད། སྔས་མ་འདི་སྔོན་ནས་ང་ཚོ་ཅིག་སླེབས་སོང་། འོ་འདི་དུས་ཚ་བ་ཞེ་པོ་འདུག་རོ། ད་ལྟ་དེ་ཀའུན་ཊར་གཉིས་ཡོད་རེད། འདི་སྨྱུག་མ་བྱས། འདི་ཀའུན་ཊར་བྱས། འདི་ནང་ལོགས་ལ་ཧེང་གར་ཡོད་རེད་བ། འདི་ཚང་མ་རེད། མཇུག་མ་ཡང་བི་ཌིའོ་འདི་ལྟ་ནས་ཧ་གོ་རོ། ཅ་ལག་ག་རེ་ག་རེ་ཡོད་མེད། སོ་སོ་ཅ་ལག་ག་རེ་ག་རེ་ཡོད་མེད་བྱོས་རོ། འོ་འདི་ཡང་ཕན་ཐོགས་རེད་ད། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ཁང་པ་འདིར་ད་ཁང་པ་ཆུང་ཆུང་། ད་འདི་ནང་ལོགས་ལ་ཨ་ནི་ད་ཟླ་བ་10་ལྷག་དེ་ཁང་པ་དེ་ལ་བཞག་ཡ་ད་ཅ་ལག་ཚང་མ། ང་ཚོ་དེ་ཀའུན་ཊར་གཉིས་དེ་སླེབས་སོང་། འདི་གར་འདུག་སེ་ཅ་ལག་བརྩི་ཡ་བྱེད། ཨ་ནི་འོ་དེ་ལས་ཅ་ལག་བླུགས་ཡོད་ར། ཁང་པ་འདི་འགྲོ་རེད་དེ། ད་ཆེན་པོ་ཡོད་མ་རེད། ད་འདི་གམ་སི་རེད་ད། ཨོ་ཁེ། ད་དེ་ད་ཅི་ངེད་ཀྱི་སྒམ་འདི་ལྗིད་ཁོག་ཆེན་པོ་ཡོད་ར། སྒམ་འདི་སྟོང་པ་བཟོས་ཡིན་པ། ཨ་ནི་ཅ་ལག་འདི་ནང་བླུགས་ཡིན་པ། ད་ངའི་ཅ་ལག་ཚང་མ་འདི་རེད། ཨ་ནི་ཅ་ལག་ཀའུན་ཊར་ཁ་ཤས་ཅིག་ད་ལྟ་མི་ལ་གཡར་ད་ལ་སོང་ངས་གཡར་བཞག་ཡིན་པ། ད་ལྟ་འདི་གཉིས་འབོ་རེ་འདི་སྟོང་པ་བཟོས་བྱས། ཨ་ནི་འདི་ནང་ལོགས་བླུགས་ཡ་ད། ཨ་ནི་འདི་ལྟ་ཡ་ད་ཅ་ལག་ཞིའུ་ཞིའུ་རྙིང་པ་དང་ཡག་པོ་མེད་པ་ཡིན་ན་ད་ག་རེ་བྱེད་དགོས་འདུག་ལྟ་ཡ་རོ། དང་པོ་ཅ་ལག་འདི་ཚང་མ་ཁ་ཅིག་སྔོག་ཡ་རོ། ཨོ་ཁེ། ཨ་ནི་དེ་བསྡད་འོ་ར། ཨ་རོ་གི། ངོ་ན་ད། ཐེབས་ཆག་ཅིག་ཚར་སོང་ར། ངའི་ཅ་ལག་ཚང་མ་འདུག་ཤི་ནས། ད་ལྟ་སྒམ་ནང་བླུགས་ཟིན་ར། ད་འདུག་མ་ལྟ་ར། ཅ་ལག་གཡུག་ཡ་ཡང་ཏིས་ཕངས་ཡ་རེད་ཤག་ག་ཅི་ལབ་ན་ཅ་ལག་འདི་ནང་ལོགས་ལ་ཚང་མ་གོང་ཆེན་པོ་ཡིན་རྐྱང་རྐྱང་རེད་ཤག་ར། སྒོར་མོ་800 900 1300 ཨེ་འདྲ་རྐྱང་རྐྱང་རེད་ཤག་ད་གལ་སྲིད་ང་གྲོང་གསེབ་ལ་ཅ་ལག་འདི་ཚོ་གཡུག་ག་འགྲོ་བ་ཡིན་ན་ང་ལ་ག་ཚོད་རག་གི་རེད། 300 400 འདི་ལས་ལྷག་རག་གི་ཁོ་རང་མ་རེད། སོང་ཙང་ད་ངས་གིས་ཐག་ག་རེ་གཅོད་ཡོད་ན་ང་གྲོང་གསེབ་ལ་འདུག་བཞིན་འགྲོ་ཡ་མེད། ཨ་ནི་ཅ་ལག་ཚང་མ་ད་ག་རང་བཞག་ཨ་ནི་མཇུག་མ་ལོག་ལ་འདུག་བཞིན་ནི་རང་འཇགས་ཚོང་འགྲོ་རེད་བསམ་གི་འདུག་ར། ཧ་མ་གི་དཀའ་ལས་ཁག་ལགས་སོ། ཨ་ནི་དམིགས་བསལ་གྱི་ཞུ་ཞུ་ཁ་ལ་ཡ་མེད། ད་ང་མགྱོགས་པོ་ཡར་སྦིར་ལ་ར་ཡར་རང་འཇགས་ཐོན་འགྲོ་ཡིན་ར། དེ་རིང་བསྡད། དེ་རིང་དགོང་དག་ད་ཐོན་ཐུབ་མ་རེད། ཨ་ནི་སང་ཉིན་ང་འདུག་བྱས་ནི་སྦིར་ལ་འདུག་བྱས་ནི་ཐོན་འགྲོ་ཡིན། ངས་ལམ་ཁར་བརྙན་ཐུང་བཟོ་གི་བཟོ་གི་ཕྱིན་ཡིན་ར། ལགས་སོ། ད་ངས་ཀྱི་འདི་ཅ་ལག་ཞིག་འདུག་འདི་ནང་ཅ་ལག་ཡོད་རྒྱུ་ཞིག་འདུག་ད་ཟླ་བ་ད་ད་ལྟ་ཕྱི་ཟླ་11་རེད་བ། ལོ་གཅིག་མ་ཟིན་ཞིག་ད་འདི་ནང་རང་འཇགས་བསྡད་ཀྱི་རེད། ད་ཅ་ལག་འདི་ཁོང་ཚོ་གིས་ཟླ་བ་གཅིག་གཅིག་ལ་ང་ཚོ་ལ་སྒོར་མོ་1000 1000་འདྲ་བོ་ཞིག་ལེན་རེད་བ། འདི་རེད། ད་ངས་ག་ཅི་འདམ། ལགས་ལ་འགྲོ་རོ། ང་ཆང་ནས་དེ་གཏོར་ཡ་རོ། ཅི་ད་བརྟན་པོ་རེད། ཁང་པ་ནང་ལོགས་བཞག་ཡ་རོ། འདི་མི་འདི་ང་རྒྱ་ནས་དགོང་ཇ་རྒྱ་ནས་ང་ཡར་འཁྱེར་འགྲོ་ཡ་རེད་རོ། ཡིན་ནའི་ལས་ཆང་ནས་དེ་གཏོར། སྨོན་ལམ་ཅིག་བརྒྱབ། འདུག་རང་ཡུལ་ཕྱོགས་ལ་ལོག་འགྲོ་ཡ་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། ཚང་མ་ལ་ལྕགས་པོ་ཞུ་རོགས་བྱས། ད་ལྟ་དམིགས་བསལ་གྱི་ཌེང་གུ་ལ་ན་ཚ་དེ་ཤུགས་ཆེན་པོ་ཁྱབ་བསྡད་ཤག་རོ། སོང་ཙང་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་རོགས། ལག་པ་བཀྲུ་ཡས་འདི་ཚོ་ད་ཡིན་པ་རོ། ནང་ལ་འདུག་ཆུ་འཁོར་ས་དང་དུག་སྦྲང་རིགས་དེ་འདྲས་ཡོད། འདི་ཚོ་ལ་ཅིག་གཏོར་ཡས་ཡོད་རེད། འོན་ཏེ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་རོགས་གནང་ལབ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡས་ཡིན། ད་ང་ལྷོད་ལྷོད་བྱས་ནས་ངལ་གསོ་བརྒྱབ། ཨ་ནི་ལས་ཀ་འདི་འདྲའི་མགྱོགས་པོ་ཚར་གི་རེད་བསམ་མ་སོང་། ད་ཉི་མ་གཅིག་ནང་ལོགས་ལ་ཅ་ལག་ཚང་མ་དབོར་སྒོ་དམ་ཚད་བྱས་ཏེ་རྣམ་པ་ཚོ་གི་སྨོན་ལམ་ཡོད་རོ། མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།